སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ནམ་ཞིག་ལ་དྭགས་ས་གནས་སུ་ཕེབས་ན་ཁ་ཆེ་ཆོས་གྲོགས་རྣམས་དང་གུང་ཚིགས་བཞེས་སྲོལ་འདུག་པས། ད་ལན་ཕྱི་ཟླ་8པའི་ཚེས་16ཉིན་རྒྱུན་སྲོལ་བཞིན་ལ་དྭགས་ཡོངས་ཀྱི་ཁ་ཆེ་ཆོས་ལུགས་ཀྱི་ཚོགས་པ་འདྲ་མིན་མཉམ་འཛོམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ལ་དྭགས་ཤེལ་ཡུལ་དུ་ཆགས་པའི་མཱས་ཇིད་ཨི་ཤ་རབ་ལ་ཕེབས་སོང་། དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་བཀའ་སློབ་ནང་ལ་དྭགས་ས་གནས་སུ་ནང་པ་དང་ཁ་ཆེ་ཆོས་ལུགས་གཉིས་འཆམ་མཐུན་དང་མཐུན་སྒྲིལ་ངང་གནས་པ་ལ་བསྔགས་བརྗོད་གནང་སོང་། In Ladakh area, particularly these area, Muslim brothers sisters and Buddhist brothers sisters truly live together very harmoniously, wonderful. So, now religion, different philosophy, but essence is same, warm-heartedness. So, ཆོས་ལུགས་ཚང་མར་ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཡོད་ཀྱང་། དོན་དངོས་ཐོག་བྱམས་སྙིང་རྗེ་ནི་ཆོས་ལུགས་ཚང་མའི་སྙིང་པོ་ཡིན་གཅིག་མཚུངས་རེད། དེར་བརྟེན་ངོས་རང་གིས་ས་གནས་འདིར་ཆོས་ལུགས་མི་འདྲ་བ་རྣམས་ཕན་ཚུན་འཆམ་མཐུན་དང་གནས་པ་དེར་བསྔགས་བརྗོད་ཞུ་རྒྱུ་ཡིན། ཡང་ད་ལྟའི་ཆར་བོད་ཀྱི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་ནའང་། བོད་མི་ཚོས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ལོ་རྒྱུས་ལྡན་པའི་བོད་ཀྱི་རིག་གཞུང་དེ་ཉར་ཚགས་གནང་ཐུབ་པ་བྱུང་ཡོད་སྐོར་བཀའ་སློབ་སྩལ་སོང་། Tibet itself, now situation, last few decades, truly become difficult. But Tibetan people, they really kept the 1000-year-old our tradition, Karuna, here. So, the Himalayan range people, something very special connection with Tibetan culture. Religion is individual matter, but warm-heartedness is for everyone need. So I really appreciate in the whole. བོད་དང་ཧི་མ་ལ་ཡའི་རི་རྒྱུད་གཉིས་ཀྱི་བར་རིག་གཞུང་དང་འབྲེལ་བའི་ཐོག་དམིགས་བསལ་གྱི་འབྲེལ་བ་ཟབ་མོ་ཞིག་ཡོད། ཆོས་ལུགས་ནི་མི་སྒེར་ཞིག་གི་གནད་དོན་ཡིན་ན་ཡང་། བྱམས་སྙིང་རྗེ་ནི་འགྲོ་བ་མིའི་རིགས་ཀུན་ལ་དགོས་མཁོ་ཞིག་རེད། ལ་དྭགས་ཁ་ཆེ་ཆོས་ཚོགས་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་གྱི་དབུ་སྐྱོང་ཌོག་ཊར་ཨབ་དུལ་ག་ཡུམ་ལགས་ཀྱིས་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུང་ཚིགས་ཤིག་ལ་གསོལ་འདེབས་ཞུས་པ་དང་འབྲེལ། འདི་ག་རླུང་འཕྲིན་ཁང་ལ། དེ་ནི་ཨི་ཇ་ག་མ་ཧིས་ཊོ་རིག་ཇ་ག་ཡི་གི་ནོག། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་སའི་མཆོད་ཁང་དེ་དུས་རབས་13ནས་ཡིན་པའི་རྙིང་པ་ཞིག་རེད། ཡང་རྒྱལ་བ་རིན་པོ་ཆེ་མཆོག་གིས་ང་ཚོར་བཀའ་སློབ་ལམ་སྟོན་ག་འདྲ་ཞིག་ཕེབས་ན་ང་ཚོ་ཉན་རྒྱུ་ཡིན། རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་ནས་ལ་དྭགས་ལ་ཆོས་ལུགས་འདྲ་མིན་དང་ང་ཚོའི་ཆོས་བརྒྱུད་འདྲ་མིན་གྱི་བར་མཐུན་སྒྲིལ་གནས་བཞིན་ཡོད། དེ་ང་ཚོས་ཧ་ཅང་བཀའ་དྲིན་ཆེན་པོ་ཚོར་གྱི་འདུག། ཡང་རྒྱལ་བ་རིན་པོ་ཆེ་མཆོག་དུས་ནམ་ཞིག་བར་དུ་ང་ཚོའི་ལ་དྭགས་ལ་ཕེབས་ན་དེ་བཞིན་ང་ཚོ་ཞི་བདེ་ནང་ལུས་ཀྱི་རེད། ཡང་སྦལ་ཏི་ཆོས་ཚོགས་ཨན་ཇུ་མན་ཨི་མ་མིའི་ཚོགས་པའི་དབུ་སྐྱོང་སྐུ་ཞབས་ཨ་ཤ་རབ་ཨ་ལི་བར་ཆ་ལགས་ཀྱིས། ད་ལོ་ཡང་ང་དང་མ་ཚང་མ་བསོད་བདེ་ཅན་སོང་ཅུག། དེ་ནས་ཅི་ཞུ་ན་ཧ་ལམ་ལོ་གསུམ་ཅིག་ནས་སྟིང་ནས། ང་ཚོ་ད་ལོ་བསོད་བདེ་ཆེ་བའི་གནས་ཚུལ་དུ་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཏོག་དབྱིབས་ནད་ཡམས་རྐྱེན་པས་ལོ་གསུམ་ལྷག་གི་རྗེས་སུ་ཕེབས་པ་དང་། ང་ཚོའི་ཕྱོགས་ནས་སྐུ་མདུན་ལ་ཞལ་ལག་ཕུལ་རྒྱུའི་གོ་སྐབས་བསྐྱར་དུ་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་གཅིག་པོ་མིན་པར་དངོས་སུ་དེ་སྔོན་ཆོས་ལུགས་སོ་སོའི་མཆོད་གནས་ལ་ཕེབས་ནས་ང་ཚོར་ཆོས་ལུགས་མཐུན་སྒྲིལ་གྱི་སྐོར་བཀའ་གནང་བ་དེ་ང་ཚོ་ལ་དྭགས་པ་ཡོངས་ཀྱི་བསོད་བདེ་རེད་བསམ་གྱི་འདུག། ཡང་དེ་རིང་ཡིད་བཞིན་ནོར་བུ་ང་ཚོ་མུས་ལིམ་སྤྱི་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུ་བ་བཞིན་རིན་པོ་ཆེ་འདིར་ཕེབས་པར་ང་ཚོ་ཆེས་སེམས་དགའ་བའི་གནས་ཚུལ་ཞིག་ཚོར་གྱི་འདུག། གཞན་ཡང་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྐུ་ན་ཆུང་དུས་ནས་བོད་ནང་ཁ་ཆེ་ཡི་མཆེད་གྲོགས་དང་འབྲེལ་བ་བྱུང་ཚུལ་སྐོར་བཀའ་སྩལ་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།